ཁྱེད་ཚང་ལ་སྐྱེ་ཁ་མི་ཁ་ན་ཡིན་པ་ལ། འདོད་པ་སྐྱེ་ཁ་ན། འདོད་པའི་མིའི་བར་དུ་ལ་མཚམས་སྦྱར་གང་མི་གང་ཟེར་ཏེ་ཆོས་ཅན། འདོད་པར་སྐྱེ་ཁ་མ། འདོད་པའི་མིར་སྐྱེ་ཁ་མ། མ་ཡིན་མ་རེད་བ། ལན་གྱི་མ་ཡིན་མ་ཡིན་ན། འདོད་པ་འདི་དེ་ན་ལ་སོང་ང་ཚོ་དེ། ཡ་འདོད་པ་འདི་ངན་སོང་གི་བར་དུ་མཚམས་སྦྱར་གང་མི། གང་ཟག་གི་རྒྱུད་ལ། གང་ཟག་དེ་གང་ཟག་དེ་ཟེར་གི་རེད་བ། ཡ་འདོད་པའི་དེ་ན་ལ་སོང་ང་ཚོ་སྐྱེ་བ་བླང་ཁ་མ། ཨོའི། ད་ང་བར་དོ་བ་ཡིན་ན་མ་ཡིན་པའི། བར་དོ་བ་ཡིན་ན། ཨོའི།